ཨོ་ད་གྲུ་བེ་ཤི་བེ་ཤི་རྩིས་ཚེ་ནི་ཡོད་རེད། ཁོ་ཚོ་བསྡད་དགོས་ངས་ཡིན་གྱི་མི་འདུག་གོ། ཨ་འགྲོ་བས་ནི་ཁྱེད་ཀྱི་བློ་ཧ་པ་ས་ད། གོང་ཁྲོ་པ་དེ་ལ་སྔོན་མ་རྩེ་བཅུག་སྔོན་མ་གོང་ཁྲོ་པ་དེ་ལ་རྩེ་བཅུག་ངའི་སྐད་ན་ཐད་གཏོང་བས་མི་མི་ཁྱེད་འགྲོ་མི་དེ་ད་ལྟ་དོ་ཟླ་བ་མཚོ་ཚོགས་དུ་རྩེ་ལ་གཅིག་དེ་གཉིས། ཨོ་པེ་ཀྲུང་དུ་སོང་པད་མ་མཚོ་དུ་བཞི་ཁྲི་མཚོ་དུ་ལྔ། ངའི་ལྔ་གི་སྟོང་མི་རེ་རེ་གི་སྟོང་རེ་རེ་རེ་གཅིག་གོ་གོང་ཁྲོ་པ་དེ་ཁོག་གི། ངའི་ཁ་པར་དེ་རེད། རེད་རེད། ཁོ། ད་མི་རེ་རེ་གི་གཏོང་མི་ཡོང་དུ་ཆི་ཁོ་ད་མི་སྣ་ཤང་དུ་གོ་ལེ་མི་སྣ་ཤང་དུ་གོ། གཏོང་རེ་ཅིག་ཤོག་དངོས་གནས་ཤོག་ངོ་མ་ཁྱོད་སོག་གཏོང་བ་ཅན། ཁྱི་ཡ་བའི་ས་དེ་ཚོ་གྲོང་ཤོག་ཨ་ཧོ་ང་ས་ཚེ་རིང་གྱི། རྟ་མཐོ་རྒྱོ་རེད་གད་པ་མཐོ་རྒྱོ་རེད་ད་རེ་འོང་གད་པ་མཐོ་དེ་ད། ཁྲོ་མ་ཙམ་མ་ལོང་། ཡོད་ལེ་ཡོད་ལེ་ཁོ་གི་ལེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འཇོན་དང་འཇོན་ཡོང་ཨེ། ཀློང་ཁ་དེ་ར་དེ་བོད་ཉི་མ། ད་ཡ་མ་མ་ཚོ་ཚུ་ཡང་། ད་ཡ་མ་མ་ཚུ་ཚུ་ཡ་ཀོ་རེ་ཡ་མ་མ་ཚུ་ཚུ། མ་ཆུ་རུ་དུ་པ་ཀི་ཀོ་རེ། ང་འཇོན་དང་འཇོན་ཡོང་ཨེ། བོད་ཉི་མ་ལོ་ཚོ། འཇོན་དང་འཇོན་ཡོང་སྙིང་ང་ཁོག་ཏུ་གི་ཟིག་རྫོགས་རེད། ངའི་ཚིག་ཤེས་མི་ཁེ། ངའི་ཚིག་ཤེས་མི་ཁེ། ང་འཇོན་དང་འཇོན་ཡོང་གི་དུས་ནམ་ཡང་བཀའ་དྲིན་མི་བརྗེད། ཨོ་ཡ་ཨོ་ཡ་ཡ། ད་ང་གི་གཏོང་ཚར་ཏེ། ད་དེང་སང་སུ་གི་གཏོང་བཟོ་ལེ། སུ་ཅི་པ་ཡིན་དེ་ང་གི་གཏོང་ཚར་མི་ཚར་མེད་ཡ། འདྲ་ཞིག་མི་ད་འདྲ་ཞིག་མི་ད་རྫི་ཁོ་ཡོང་ཚེ་ཅོག་གི་རོ་མི་ད། ཡ། དེང་སང་སུ་གི་གཏོང་ཚར་ལེ། ཁྱེད་མེད་ཚེ་སྐོར་དེ་སུ་རྩེ་རྩེ་དེ་མ་ཡིན་དེ། ད་རྩི་རྩི་རྩི་ཡ། ང་ཚང་སུ་རྩེ་ལེ་ན་རྩི། ད་ཁྱོད་རང་སུ་ཕང་ད་ཤོད་ངས་དེ་རྩེ་འོང་རྩེ། ཁ་རོག་འདུག་ཁྲི་ཚོ་ཆོག་གོ་ཁྲོད་པ་དེ་ཁྲི་པ་ཆེ་ལ་ལ་ཅི་སྤྲོད། གོ་ཁྲོད་པ་དེ་ཁྲི་པ་ཆེ་ལ་ལ་ཅི་སྤྲོད། ངའི་སྐད་རྩེ་ལས་མེད། ངའི་རྩེ་མི་ཤེས། ང་ཨ་ནི་ཟས་འགྲོ། གོ་ཁྲོད་པ་དེ་ལ་ཆེ་ལ་ལ་ཅི་ཕི་སྤྲད་ཀྱི་ཀི་ནི་སྤྲོད། འཇོན་ཡོང་ཁྱོད་ཡིན་གོ་ཁྱོད་ཤེས། ནས་སྤྲོ་ནས་ཁོ་འདྲ་ཁ་ཁ་ཡི་སེང་གེ་ཟེར་ར་འདུག་ཡ། ཟ་རུ་ཅོ་ཚེ་པོ་ཁོང་གི་ཚང་མ་ང་གཉིས་དགའ་རོགས་ཀྱི་ལས་ཧ་གོ་ཚར། བོད་ཉི་མ་ལོ་ཚོ་ཟེར་ཉན་དེ་ཉན། ཨ་ཕོ་ཅི་རྩེ་ཤིན། པད་མ་མཚོ་ཨ་འདྲ་ཟེར་ཡོད་དེ་ངས་ད་པད་མ་མཚོ་མོ་སང་འོ་ཆུ་ཙི་ཙི། ལན་གི་ཇོ་ཁ་ཁྲེན་ཡང་། ཉི་མ་ལོ། ཁྱེད་ང་གོ་ཟི་ཕུ་སེ་ཕུ་སེ་ང་ལ་པུ་ཁྱེད་ཆུ་མི་ཁྱེད་ཆུ། ཨ་རོ་ཡ། ཉི་མ་ཨ་ལོ་ང་ས་རེ་ད་ཆོག་ཉི་མ་ལོ། ཡ། པད་མ་མཚོ་ངས་ཉིན་འདི་དྲི་མེད་སྐྱེ་ཚ། ཨ་འདི་ཨོང་ཁོ་རེ། ཆ་ཚང་གྲོང་བའི་རེ་འདི་ན་བོད་ཉི་མ་ལ་ཚོང་རེད། ཁྱོད་ར་བརྟན་ཐོང་བཟོ་རེད་སེམས་ཆུང་ཆུང་གྲོང་བའི་རེ་འདི་ལ། ཚུ་ཁང་ཚུ་ཚུ། པང་ད་ཚུ་ཤི་ཡ་ང་། རྒན་ད་ཁྲི་པ་དེ་ལ་མིན། བོད་ཉི་མ་ལ། ཨ་ཅག་མོ་སང་མོ་ཐང་ཆེ་ག་ལེ་ཡིན་འོང་ཁྲོ་མོ་ཁྱེད་ཆེ་ཅི་རེད་ཚ་ལེ་ཁ་བོ་དེང་གི་སྐྱོང་རེ་འཇོན་ད་ལ་ཞིག་ནང་མོ་ར་ཅིག་དགའ་དགའ་བྱེད་ཁོ་ཞིག་ལེ་མ་ཡིན། ད་མི་ཤེས་མི་ཤེས། ཉི་མ་ལ་སེམས་མ་ད་བཤད་མ། ངས་ཀྱི་ཕུ་མདའ་རྒྱག་བ་ཟེར་ནས། ད་མི་ཤེས་མི་ཤེས་མི་ཤེས། དེ་ཤེས་ས་མ་ག་དེ་ཤེས་ས་མ། ཡ། ཡ། ཨ་འདི་ཨོ་ཀོ་རེད། ཨོ། ཡ། ཁྱོད་པང་ད་ཅི་ཡ་ང་། ཨོ། གོང་ཁྲོ་པང་ད་ཅི། ཨོ། འདི་བ། ཨ། ཀ་ཀ་གོང་ཁྲོ་པ་དེ། ཨ། ཀ་ཀ་གོང་ཁྲོ་པ་དེ། ཁྱོད་ནག་མོ་གཞན་དག་ལ་དགའ་དགའ་བྱེད་མ་མི་ཚུ། ང་གཉིས་སེམས་ཀྱི་སྟེང་ན་འགྲོ་ས་མིན་གི། ཨ། ཀ་ཀ་གོང་ཁྲོ་པ་དེ། ཁྱོད་ནག་མོ་གཞན་དག་ལ་དགའ་དགའ་བྱེད་མ་མི་ཚུ། ང་གཉིས་སེམས་ཀྱི་སྟེང་ན་འགྲོ་ས་མིན་གི། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཆོས་མཚོ་ཡིན། ཡང་དེ་རིང་ཁ་སང་བུད་མེད་མང་པོ་ཅིག་གིས་ངའི་སྙིང་སྡུག་དགའ་དགའ་གོང་ཁྲོ་པ་དེ་ལ། དགའ་དགའ་འདུག་བོད་ཉི་མ་ལ། ཚ་ས་ཐོ་རོ་ཁི་གོ་རེད། ཚ་ས་ཐོ་རོ། ཉི་མ་ལ། ད་ཡོད་མ། ཨ་འདྲ་ཡོད། ངུ་ལས་ཚ་སེ་ག་པ། པེ་ཅིན། ངུ་ལས་ཚ་སེ་ག་དེ་ཕ་དེ་འོང་ཕ་འདི་ཀོ་ཀོ་ཁ་གོ་ཀྲོང་མོ་སྐྱོང་ཐོག་ང་ལ། དེ་འདྲ་རེད་འདི་ཟེར་ནས་བོད་ཉི་མ་ལ། ཡ། ད་ཁྱོད་ངུ་ལས་སེ་སེ་ཅིག་གཏོང་ཅི་དེ་རེད། ཨ་འདྲ་ཡང་ཤེས་ཀྱི་རེད། མ་རྩ་གྲི་ཡ་ཕོ་མ་རེད་གོ། གྲི་ཡ་ཏོ་ར་ཕོ་ཏོ་ཏོ་ར་ལོང་གོ་ནོ་མི་ག་ཨེ་ཉི་མ། ཕི་སེན་ཞེ་པོ་ཞེ་ལྷོད་ལྷོད་ཞེ་ཐད་གཏོང་བྱེད་མི་འདུག་དངོས་གནས་དྲང་གནས་ཁོ་ཚང་མ་དེ་འདྲ་དེ་ཁོ་ཧང་པའི་ཟ་མ་རེད། ཨ་རོ་ཤ། ང་སེམས་ཤིང་མ་མི་ལེ་རིན་པ་དེ་གེ་གེ་ཡ་བྱེད་དེ་ཡ་གེ། ཨ་བི་ད་ཆུ་གེ་གེ་ཨ་བི་དོ། ཨ་རེ་གེ་གེ་ཡ་ད་ཁྱེད་པའི་ཉི་ཁྲི་མ་མ་ལེ་ཟེར་རོ། རེད་ཨ། ཁོ་གཉིས་ད་དྲན་པ་ཡིན་ཙེ་གི། ད་ཙེ་ཅོ་གི་རོ་ཁོ་གཉིས་ལ། ཡ་ཁོ་གཉིས་ཅི་ཙེ་ཅོ་ཁོ་གི། ཁོ་གཉིས་གཏན་འདྲེ་ང་བའི་ཅིག་ཁོ་གཉིས་ཡ་ཁྱིམ་ཤེས་འདུག་ད། འོ་དེ་གཏོང་འགྲོ་ང་ཅིས། མ་ནི། བཀྲ་ཤིས། Come on, come on, yeah. འདྲ་སྐད་ཡོད་རོ། རེད་ད་རེད། དྲ་དྲ་དྲ། སུས་ཆོས་ལ་ཐོས་བསམ་བྱེད་པར་འདོད་ན། དེ་དག་ལ་ཆོས་ཀྱི་སྒོ་མོ་ཡོངས་སུ་ཕྱེ་ཡོད། དེ་ནི་ཡུལ་ཝཱ་ར་ཎ་སིའི་ཆེད་མ་ཡིན་པ། འཇིག་རྟེན་ཀུན་གྱི་ཆེད་དུ་ཡིན་ནོ། ངས་ཁྱེད་ཚོ་རེ་རེ་བདམས་པ་ནི། བཟའ་ཆོས་ཀྱི་ཆུ་རྒྱུན་ཆེན་པོ་ཆུ་ཕྲན་རེ་རེ་ཡིན་ལ། ད་ནི་ཆུ་ཕྲན་སྟོང་ཕྲག་མང་པོ་ལྷན་དུ་འདུ་བར་སྣང་ངོ་། དེ་རིང་། ཆུ་ཐིགས་རེ་རེ་བསགས་ནས། རྒྱ་མཚོ་ཇི་ལྟར་གྲུབ་པའི་ཚུལ་ལེགས་པར་མཐོང་བྱུང་། བདེན་པའི་ལམ་ནི་རྣམ་པ་གསུམ་སྟེ། སྐྱེ་བོ་སུས་ཀྱང་སྒྲུབ་ནུས་པ་ཞིག་ཡིན། སེམས་རྒྱ་ཆེ་བ་དང་། སྙན་པའི་གཏམ་སྨྲ་བ་དང་། བྱམས་བརྩེ་ཉམས་ལེན་ཚེ་གང་པོ་བསྟེན་རྒྱུ་བཅས་སོ། དེ་ཡི་གསུམ་པོས་ནི། མི་ཡི་རང་བཞིན་ཇེ་ལེགས་སུ་གཏོང་ཞིང་། འགྲོ་བ་ཀུན་ལ་བརྩེ་བ་ཤེས་པར་བྱེད་དོ། དབུལ་པོ་དང་། ཕྱུག་པོ་གང་ཡིན་ཡང་རུང་། སྡུག་བསྔལ་གྱི་མྱོང་བ་ཅི་འདོད་དུ་ཡོད་ཀྱང་། རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས། སྡུག་བསྔལ་གྱི་ཆེ་ཆུང་མི་འདྲ་བ་ཙམ་རེད། དགེ་སློང་རྣམ་པ་དང་། དགེ་སློང་མ་རྣམ་པ། དུས་ད་ལྟའི་བར། ངས་ཁྱེད་ཚོ་གདམས་པའི་མདོ་སྔགས་ལ། རིག་པ་རྣམ་དག་གིས་ཞིབ་ཏུ་རྟོག་ཅིག་མཐར་ཀུན་ནས་ལེགས་པར་བཤད་ཅིག་བཤད་པའི་དོན་ཉམས་སུ་ལོངས་ལ། རང་གི་མྱོང་བ་ཐོན་པར་བྱེད་ཀྱི། སྐྱེ་བོ་གཞན་དག་ལ་གདམས་པར་བྱའོ། ཡང་དེ་ཚོ་བྱས་ན། ལགས་སོ་ལགས་སོ་ལགས་སོ། ཁོང་ཚོ་དགོངས་ཚོམ་འདི། སྐད་གྲགས་རེད། སྐད་གྲགས་སྐད་གྲགས་སྐད་གྲགས་སྐད་གྲགས། གི་གི་རྒྱ་ཆོག་གོང་ཁྲོ་པ་དེ་གི་གཏོང་ཅི། དོ་ཁུར་མི་མང་ཚང་མ་དོ་ཁུར་རྒྱལ་རུ་ཀྱི་དོ་ཡ་གྲོགས་པོ་ཚོ་ཚེ་རིང་གི་ཐང་ཆད། མི་མགོ་500་ཙམ་ཞིག་ཚང་མ་དོ་ཁུར་རྒྱལ་རུ་ཀྱི་དོ་གྲོགས་པོ་ཚོ་དོ་ཁུར་དོ་ཁུར་དོ་ཁུར། ཡ། དོ་ཁུར་མང་ཚོགས་རྒྱལ་རུ་དོ་ཁུར་དོ་ཁུར་པ་ཚར་འདྲ་སེ་ནི་ངོ་ཡ་ཕ་ད་ན་སེ་ཤི་ཆི་གོང་ཁྲོ་པ་དེ་གི་ཆི་འགྲོ་བེ་རི་ན་དུ་འགྲོ་ཅི་ཧུ། ཉི་མ་ཨ་ལོ་ཙོང་ཡིན་ན་ས་རྡོ་བཟོས་བ་ཟིན་ས་མི་འདུག་ག་རེ། ཁམ་ལ་ཁམ་ལ་ཡེ། ཁམ་ལ་ཁམ་ལ་ཡེ། མི་ཚ་ནང་དེ་ནི་ཉི་མ་ཨ་ལོ་ཙོ་ཨ་ཁོར་འཇོན་ཡོང་། ས་རྡོ་བཟོས་བ་ཟིན་ས་མི་འདུག་ནི། བོད་ཉི་མ་ཨ་ལོ་ཙོ་དེ་ཁྲག་བཟོས་དེ་སྐེ་རྩེ་ཆེ་ཚ་རེ་ས་ཨང་ག་དྲན་གི་ཟེར་ཅུང་ཅུང་། ཉི་མ་ཨ་ལོ་ངའི་ཚོང་ཚོགས་སི། རྫུས་རྫུས་ཁོ་དངོས་གནས་དྲང་གནས་རྫུས་ཡག་པོ་མ་རྫུས། ཧའི་ག་ནས་ཡག་གི། ཧའི་ཅེ་གི། ཨ་འདྲི་མ་ཡིན་དོན་འདྲི་མ་ཡིན། ཉི་མ་ཨ་ལོ་ཚོ་འདི་ནི་མགོ་སྐོར་ས་མགོ་སྐོར་མགོ་སྐོར་མ་མ་ཚོ་བོད་ཉི་མ་ཨ་ལོ་ཚོ་འཛུལ་དུ་གྲོགས་མི་དགོས་རེད། ཁུ་པ་ཁྲ་ཅི་ས་མོ་ར་ད་དེ་ལ། ད་ཉི་མོ་ཟེར་ནི་ཉི་མོ་ཟེར་ནི་ཤེས་མི་བདེ་ལ་རེང་གི་ཁོ་རེ་ནང་ཤུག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 ་ད་དེ་ཚོ་རེད། བོད་སྐད་རྗེས་ཆོག་རེད། བོད་སྐད་རྗེས་ཆོག་རེད་ལགས་སོ། ད་དེ་རིང་ཁྱོད་ང་དྲན་ཡོང་བྱུང་། ངས་ཁྱོད་དྲན་ཡོང་བྱུང་། ང་ཁྱོད་དྲང་མོ་དྲན་ཡོང་བྱུང་། ད་ཁྱོད་ང་དྲན་སོང་མི་གི་ལས་མི་ཚེ། ཅི་མེད་ན་ཅི་ཡིན་སོང་གི་ཟེར་རྫོགས་མ་དུ་ཟེར་ལས་ཀ་ཅི་ལས་ན་ལས་ཀ་ལས་ཅི་ལས་ན་དེ་ཙི་རང་ཡོད་ཟེར་ར་ཤི་དུ་ཡང་། འོ་ཡ་འོ་ཡ་ཙི་རང་ཡོད་ཟེར་དེ་ངོ་མ་རྒན་ཁྱོད་དྲང་མོ་དྲན་བྱུང་ངས། ཁ་ཚོ་ངས་ནི་གཏན་དུ་འདྲ་ཕ་ལན་གྱི་རེད་མ་ཐི་ལས་ད་དེ་རིང་ང་གཏན་དུ་འདྲ་ལན་གྱི་དྲང་མོ་དྲན་བྱུང་ཡ་མོ་ཛོ་ལེ། ངའི་སྐད་ཆ་བདེན་པ་ཡིན་ཅེས་སྙི་མོ་ཆུ་མོ་སྔ་སོ་ནི་ང་གཉིས་སྐད་ཆ་དེ་ལོ་རྒྱུས་བཤད་དུ་དགོས་ན་ད་བསྡད་མི་འདུག་དེ་དགོང་ངས་ཁྱོད་ད་ལྟ་ད་རང་ངས་འདི་ཉིན་ཟླ་དྲུག་བདུན་དེ་འཇལ་གྱི་མཉམ་པའི་རྩེད་མོ་རྩེ་བསྡད་ཡོད། ཕྱི་རུ་ཕི་རྗེས་སུ་ང་རྩེ་འོང་རྫས་ཟིན་ལན་དེ་ང་རྫོགས་ཐོག་བཏང་ནས་ཡོད་རེད། འོ་ཡ་འོ་ཡ། བོད་ཉི་མ་ལོ་ཚོང་རེད། ཁྱོད་ང་དྲན་ཁྱོད་ང་དགའ་རྫོགས་སྡོད་རྒྱུ་དེ། ཧྥན་སི་གི་དོན་དག་ཡིན་དོ་གནས་སྐབས་ཀྱི་དོན་དག་ཡིན་ངས་མི་ཤེས་དུ་སྐད་ཆ་དྲང་པོ་བཤད་ན། རེད་རེད་རེད། ངོ་མ་ངོ་མ་ཁྱོད་ང་གི་བརྩེ་བ་སེམས་པ་དམར་པོ་དང་གོང་ཁྲོས་པ་ལྡན་ལ་དགའ་ན། ང་གཉིས་ཕི་ཁེ་གི་རྗེས་ནས་ས་ཆ་ཡག་མི་འགྲོ་རེ་བཟོ་གི་རེད། རེད་རེད། ད་དེ་རྗེས་ན་ཁྱོད་དོ་ང་ག་ན་ད་ང་ཕན་སེམས་ད་དེ་ངེད་གཉིས་རྗེས་དགོས་ན་དེ་ནས་དུ་ཀུན་རྗེས་ན་རེད་ས་མ་རེད་ངེད་གཉིས་ན་ས་དེ་རྗེས། ངས་ཁྱོད་དེ་སྔ་ཧྥན་སི་སྟོང་ཕྲག་གཅིག་ལ་ཡོད་རེད་ཁྱོད་ཉན་ཨ། རེད་རེད་རེད་ཨ། ངས་ཁྱོད་དེ་སྔ་ཧྥན་སི་སྟོང་ཕྲག་གཅིག་ལ་ཡོད་རེད། རེད་རེད་རེད། དེ་ཁྱོད་རང་གི་རྒྱ་གི་འཛིན་ན་རིམ་ཕིན་བོད་གི་འཛིན་ན་ཁྱོད་རང་རྒྱུ་ལྡོག་ཅི་འདྲ་དུ་ལྟ་ཟིན་ཡིན། ཨོ་ཡ་ཨོ་ཡ་རེད་རེད་རེད། བོད་ཉི་མ་ལོ་ཚོང་ཡིན། རེད་རེད་རེད། རྒྱ་ལ་གར་དུ་སྲིད་པ། ཁྱོད་རང་ཕངས་ན། ང་ཆང་དུ་ལ་ན་མ་ཡོད། ཨོ་ཡ་ཨོ་ཡ། ན་མ་ནང་ལ་ཉི་མ་གཉིས་ཁྱོད་རང་སྤྲོ་ཁྲག་གི། ཨོ་ཡ་དེ་ནུ་ད་མི་ཁུ་ངོ་མ་ང་རྩ་འོང་ད་དེ་ངོ་མ། ཨོ། ངོ་མ་ཁྲ་ཤི་ང་རྩ་འོང་དེ། དེ་ནས་ང་ཕངས་དེ་ན་ཅི་བཟོ་གི། དེ་ནས་ཁྱོད་ཕངས་དེ་ན་ད་ཁྱོད་ཁྲིན་ཏུའུ་ལ་ཤོག་འཛུལ་དུ་ཁྱོད་དོན་དག་འདྲ་ཡོད་ན་འོང་ཁྲིན་ཏུའུ་ལ་འོང་གི་རེད་མ་ད་ཁྱི་འདྲ་འདྲ་ཡིག་ཐེའོ། ང་ཁྲིན་ཏུའུ་འོང་ཁྱོད་ཚ་གཉིས་རེ་བསྡད་དུ་མི་ཚེ་དེ་ཅི་ཅི་ལས་ཅི་ལས་ཅི་སོང་ཁྱོད་ན་མ་ནི་མང་ཟ་ཁང་ནི་མང་། ད་ན་མ་ནོ་ལེ་མ་ཟ་ཁང་ནོ་ལེ་མ་རེད་རེད་ད་ཅི་འདྲ་འདྲ་ཡིག་མི་མི་ཇོ་ཁྱོད་ཚ་ས་མཐོའི་བཟོ་གཉིས་བསྡད་ན་གཉིས་དུ་ཆུ་ཨ། ད་རེས་ཁྱོད་ཨ་ན་ཕ་ཤོག་ཏུ་ཏི་ངས་ཟ་མ་འདྲ་ཟ་ཡི་ཁྲིད་ལེ་འདྲ་ཡིན་ངེད་གཉིས་འགྲོ་གི་མ་ལེ། འདི་ང་ཁེ་ཏོ་ཁེ་ན་ཁེ་འགྲོ་སི་མི་གི་བོད་ཉི་མ་ལོ། ནང་རྗེས་ད་ལྟ་རྗེས། ད་ད་ལྟ་རྗེས་ན་ནང་རྗེས་ན་ད་ཁྱོད་ཁྱོད་ཁ་ལ་ཉོན་དགོས་མ་ཡིན་ཁྱོད། བོད་ཉི་མ་ལོ་ཚོ་ཨོ་ཁྱོད་རིག་གི། དེ་དེ་ང་གཉིས་དེ་ལྟ་ཞིག་ཕི་ཁེ་ཅི་རྫོགས་རྒྱུ་མ་རེད་ལེ་ཡ། ཁྲོ་ཁྲོ་ཁྲོ་གཙོ་ཕན་བཟོ་ངེད་གཉིས་ཀྱི་ལྟ་ཞིག་ཕི་ཁེ་གཡུག་སི་རྫོགས་དེ་འདྲ་ང་གཉིས་སྐད་གྲགས་མ་རྩ་མི་རྗེས། རེད་རེད་རེད་དེ་འདྲ་མེད་རེད་རེད། ང་གཉིས་དུས་ཚོད་ཀྱི་ཕ་ཆོས་ལྡན་གྱི་ཕ་ཡུལ། རེད་རེད་རེད་རེད། ང་གཉིས་དུས་ཚོད་དེ་ག་ལ་རྗེས། རེད་རེད་རེད། དོ་དགོང་ང་གཉིས་གཞན་མས་ཁྱོད་ཀྱི་ཁོ་ཁ་ཡི་ཁྲག་རྒྱུ་དུ་ཁྱོད་རྒྱ་ག་སེ་ང་ཚོ་ཆབ་མདོ་ནོར་བུ་ས་ཆ་ལ་བཙལ་ཡོད་ན་ཆབ་མདོ་གི་མང་ཚོགས་ཐམས་ཅད་ཀྱི་སེམས་ཁམས་ལ་བདེ་སྐྱིད་སྣང་བ་སྐྲུན་ཐུབ་ས་འགའ་དུ་མང་གི་དེ། ངས་ལྟད་མོ་སྦྱོང་ནས་ལྟ་རུ་སོང་ཐུབ། རེད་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 རེད། དེ་རུ་ཁྱོད་ཀྱི་ནི་མི་ཤ་འགག་ནག་པོ་གོན་སྡོད་ཀྱི་དེ་དུ་ཁྱོད་རང་གི་ཤ་ཀ་ཁ་ཆེ་སྡོད་ཀྱི་དེ་ནི་ཧ་ཅང་གི་མཛའ་པོ་སྤྲང་མོ་འདུག་ཨོ་ཡ་ཨོ་ཡ། བོད་ཉི་མ་ལོ་ཚོང་འདུག་ ཁོ་མེར་ཅི་འདྲ་གན་ཡོད། ད་ཁོ་མེར་ཁ་རོག་ཚོ་གོན་དོ་ང་ཕངས་སོང་ན་དེ་ནི་ངའི་ཁྱོད་ཚོ་སྐྱིད་པོ་མི་དེ་གོན་ཙང་རེད་ལེ། ད་ཐོང་དུ་རྒན་མོ་འདྲ་ཞིག་གན་དེ་ཡོད། ད་ང་ཕངས་སོང་ན་དེ་ངའི་ཁྱོད་ལ་སྐྱིད་ལེ་མ་དེ་གོན་རེད་ལེ། ད་ཡི་གི་གསར་འགྱུར་ལེན་ཧྲི། རེད་རེད་རེད། ད་གསར་འགྱུར་ལེན་ཧྲི། རེད་རེད་རེད། རྒྱ་ལ་གར་དུ་སྲིད་པ་ཁྱོད་རང་ཕངས་དེ་ན་ཁོ་མེར་ལ་གོ་ཟི་ཅི་འདྲ་གོན་གི་ནོ་ན། ཨམ་ཕའི་ལྟ་བས། རེད། ད་ཨམ་ཕ་ལྟ་བས་བཟོ་གི་རེད་དེ་ཡག་པོ་རེད། དེ་ཏི་སོགས་ནི་ཅི་མ་རེད། གནས་ཀྱི་ཤོན་མ་རེད་རེད་ལ་ཡ། རེད་རེད་རེད། དེ་ཁུ་རུ་ཡིན་ལུགས་ཚད་དུ་ལྡན་པ་སྦ་དགོས་ཤག་ཏུ་བྱེད་པ། ཤི་རེད་ཁོང་ད་གི་ད་དུང་ལོ་ཆེ་ཆེ་ཆུང་ཆུང་སུ་གི་བལྟས་ཡོང་ན། སྔས་མགོ་དང་མགོ་སྔས་ཚང་མ་ག་ལེ་ཧྲིལ་གོ་སོ་སང་སོང་དུ་གི་ཟི་གོ་ཟི་གོན་ད་པ་ཤི་ཤོག་འོ་ཡ་འོ་ཡ་ནང་ད་འོ་ད་བཟོ་ཚར་བའི་བརྒྱུད་རིམ་གི་ཁྲོད་ནས་ད་ང་གཉིས་དེ་སྣེ་དུ་ན་ལ། དེ་ནས་ང་གཉིས་ཕི་ཁེ་འགྲན་ཡ་ཅིག་ཡོད། ཕི་ཁེ་ད་ཤི་ཕི་ཁེ་མི་བརྗེད། རེད་རེད་རེད། ཕི་ཁེ་འགྲན་ཡ་ཅིག་དུས་ཚོད་ཅིག་དགོས་དུ་ན་ལ་ང་གཉིས་དུས་ཚོད་དེ་དགོས་དུ་ན་ལ་དེ་འདྲའི་ཅིག་བརྗེད། ཁྱོད་ཕངས་ན་ཆ་མདོག་ལོངས་ཅིག་བྱེད། ང་ཕངས་ན་ངས་ཁྱོད་ཆ་མདོག་ནི་ཁྱོད་ལ་ཞག་གི་ཅི་སྒྲུབ་དགོས་ན་སྒྲུབ་རེད་ལེ་ཡ། ང་རྒྱ་ནག་མི་བཙལ་ཡོད་གི་རྫས་ན་ཁྱོད་ལ་གླུ་ཀ་ཁང་ནི་མང་གི་ཆང་ཁང་ནི་མང་གི་ནང་མ་ནི་མང་གི་ཟ་ཁང་ནི་མང་གི་དེ་ནི་ང་ཁྱོད་ཚ་རྒྱུ་ནི་ཁ་རུ་ཁྱོད་ཚ་རྒྱུ་ཉིད་དེ་ན་ནི་ཅི་ཚང་ཅི་ཡོད་ལེ་མ་ལེ་དུས། རེད་རེད་རེད། དེ་ད་ལྟ་ནི་ཅི་རེད་ཡོང་གང་རེད་ཡོང་གང་མ་ཤེས་གང་ནི། ངའི་གི་ཁྱོད་རང་ཕའི་ཧྥན་སི་དེ་སྔ་སྟོང་ཕྲག་གཅིག་ལ་ཡོད་ཟེར་དུས་ཁྱོད་རང་ཇི་ལྟར་ཅི་འདྲ་དུ་ལྟ་ཟིག་ཚར་ཡིན། རྒྱ་ལ་ག་དུ་སྲིད་པ་ཁྱོད་ང་བརྩེ་བ་ཚུལ་སྐྱེ་དགའ་དགའ་བརྩེ་བ་གཏིང་སྐྱེ་ཟ་ཟ་རེད་ཞུ་ན། ངས་དེ་སྔ་དགའ་རོགས་རུ་པ་རེ་པི་རེ་འབྲི་ཅོག་ཞིག་ཡོད་ཟིན་ཡོད་ན་འདྲ་མེད་ན་འདྲ་ཚང་མ་དགའ་ལས་བཀྲ་ཤིས་བདེ་ལེགས་ཉི་མ་གཅིག་ལས་བཟོ་བཅུག་ཙམ་མོ་ཡིན། དེ་སུ་གཅིག་གི་ལས་ཀ་བོད་ཉི་མ་ལོ་ཚོ་ཡིན། དེ་འདྲ་རེད། རེད་རེད་རེད། དེ་ནས་ང་གཉིས་ད་ལྟ་གི་ཕི་ཁེ་དེ་འགོ་བཙུགས་ཡོད་རེད། རེད་རེད་རེད། ད་ལྟ་ཕི་ཁེ། ཡ། ཡ། ད། ཨ། ཡི། ཁྱེད་ཤོག་དེ་མ། ཉི་མ་ལོ་ཚོང་། སྐར་མདའ་ནང་ཁ་ཅིག་ཏུ་གི་ཟིག་ངའི་དིས་ཀོ་ཤ་ཅིག་ཁྲ་ཆེ་ཨ། དཔལ་ལྡན་ཅིག་གིལ་ཡོ་འཇའ་ཆེ། ད་སེམས་ཅན་རྒས་ཁོ་སེམས་ཆུང་ང་ཤོག་ཏུ་གི་ཟིག་བོད་ཉི་མ་ཨ་ལོ་ཚོང་། ཤེ་ཤེ་ཏོ་ཏོ། མི་རེ་རེ་གི་རི་ཆི་ཆུ་རེ་རེ་རྒྱུ་དོ་ད་ད་ཧྲི་གསར་འགྱུར་ལེན་ཧྲི་ཤོང་དེ་མ། ད་ད་ཧྲི་གསར་འགྱུར་ལེན་ཧྲི་ད་ད་ཧྲི་གསར་འགྱུར་ལེན་ཧྲི། མི་རེ་རེ་གི་རི་ཆི་ཆུ་རེ་རེ་ཤེ་མི་རེ་རེ་བཏབ་དོ། དོ་ཁར་མི་ཚེ་གི་གོང་ཁྲོས་པ་དེ་འགོ་པ་གི་རྩ་མ་མ་མ་ལ་ཏི་ན་འཛི་གི་ཙུ་ཙ་ཙུ་ཙ་དོ་ཁར་རེ་རེ་རྒྱུ་ཨ། ཧ་ཡིན་པེ་མ་ཝང་ཙི་གི། བོད་ཉི་མ་ལ་སོ་གང་ཤེས་ཁམས་པ་བཀྲ་ཤིས་ཤོང་དེ། ཤི་མི་རེ་རེ་རྒྱོག་ཏུ་ཤི་མི་རྣམ་པ་ཤི་མི་རེ་རེ་རྒྱོག་ཏུ་ད་རེ་རྡོ་རེ་ལྟ་བ། ཐུག་ཐག་བཟོ་མོ་ད་ཀ་ཡོད་རེ་ཕུན་དེ་ལ། བོད་ཉི་མ་ལ་ཚོང་རེ་གཉིས་སེམས་པོ་གི་ལྟད་མོ་ལྟ་རྒྱུ་དེ་ལྟ་གི་རེད་ཕ་བཟང་པོ་བོད་ཉི་མ་ལ་ཚོང་ལྟ་གི་རེད། གོང་ཁྲོས་པ་དེ་གི་སོ་དུ་ལྟ་གི་ད་ཅི་ཧྲོས་གི་མེ་ཉི་མ་ཚང་མ་ག་ལེ་གི་ཡ་མི་རྒྱོག་ཨ་ཚང་མ་ག་ལེ་གི་ཡ་མི་རྒྱུ་ཀིར་བྱེད་ཨ་རྒྱུ་ཀིར་བྱེད་རྒྱུ་ཀིར། ཤི་མི་དེ་ཡ་མི་རྒྱུ་ཀིར་བཟོ་གི་རེད་ཨ་ཤ་ཉེ་ག་ག་ཚོང་བོད་ཉི་མ་ལ་ཚོང་རེད། སྤྱི་ཚོགས་ལ་མཐུན་ཟིག་གི་ལས་ཀ་ལས་ཐོག་གི་རེད། སྤྱི་ཚོགས་ལ་མཐུན་ཟིག་གི་སྤྱི་ཚོགས་ལ་མཐུན་ཟིག་གི་སྤྱི་ཚོགས་ཀྱི་མྱི་ཐམས་ཅད་ཀྱི་སེམས་ཁམས་ལ་སྤྲོ་སྣང་སྤྲད་ཐོག་གི་རེད། དེ་འཇོན་ཐང་ཟེར་རེད། འཇོན་ཐང་། གང་ཤེས་ཡོང་ཁུངས་ག་བྱུང་དེ། མི་སེམས་རེད། ད་ལྟད་མོ་ལྟ་རྒྱུ་རེད་ཚ་ལེ་རེད། ལྟད་མོ་ལྟ་ཆོག་ལེ་རེད། ལྟད་མོ་འདྲ་བོ་རེད་དེ་ལ་ད་ཕེབས་ཡོད་དེ་ཅི་བྱས་མ་དེ་མི་སེམས་ཕེབས་མེད་ན་ངོ་ཚང་ཞིག་ད། ཨ་མེ། ཨེ། ད་ཁྱོད་གོ་ཟིག་ཤེས་སོང་། འོ་ཡ་གུ་ཟི་ག་ནི་གན་འོ། དེ་ཁོ་མེད་དུ་ན། དེ་ཁོ་མེད་དུ་ན་ལ་ཉོ་ཚད་དཀར་པོ་ཅིག་ཕེ་ཆེ་ས་མི་གི། ཉོ་ཚད་ཨ་རེ་འདི་ཤ་ཤ་འདི་གན་འོ་གོ་དུས་ཨ་རེ་འདི། ཨའི་སྐད་སྒྲོག་གི་དེ་ཤ་ཤ་དེ་ལ། ཨ་འདི་ཤ་ཤ་འདི་གན་འོ་རེ། རེད་ཡ། ཡོང་ཉི། རེད་ད་ཤ་ཤ་འདི་གན་ཡིན་ད་ང་ཤ་ཤ་གན་མི་འགྲོ་ལེ་ཡོང་། རེད་ད་ཁྱོད་ཤ་ཤ་གན་རྩོད་ཁ་ངའི་ནང་ནང་གན་ཨ་ནི་དགོས་དེ། ཨ་ཡ་ཝེ། བོད་ཉི་མ་ལོ་ཚོང་ད། ས་མདའ་དུ་གི་ཟིག་ཤ་ཅི་ཁྲ་རེད་ས་མདའ་དུ་གི་ཟིག་ཡ། ཀོང་ཀྲོའུ་མི་ཚེ་གི་ཀོང་ཀྲོའུ་རེ་རེ་རྒྱོ། ལྟད་མོ་ལྟ་སོང་ཚང་མ་གི་ཀོང་ཀྲོའུ་རེ་རེ་རྒྱོ། གནས་ཆི་སྐྱོན་ལེ་མ་རེད། བདུད་མོ་ཡུ་མོ་ནི་གནས་ཆི་མ་རེད་འདི། ཨ་རེད། ཨའི། ཡག་པོ་རེད་ད་རེད་མི་ད། ཡ་ད་ཅི་ཤེས་དེ་ཡིན་ལ་ནི་ཡག་དེ་རྒྱུ་ས་མང་གི། ད་དོན་རེད་རེད་ཆེ་ཚ་སོང་། ཆི་རེད་ད། རེད་གི་མ་ད་སྤྲང་མོ་རེད་གི། ཡ། ལས་ཡང་ཉིད་དོད་གི་ཟིག་ཅི་རེད་གི། ཧ་རོ་ད་ང་གཉིས་ཟིག་དེ། ཨ་ནི་ཀྲོ་ཐེའུ་ཡི་མི་ཚེ་འདི་གོ་ རྒྱན་དྲི་སི་གི། ལི་ཡ་ཧྥང་ཏ་བཟོ་རོ་དོ་གེ་ཨ། ཡ་གེ་བཟོ་མི་དགོས་ཡ་བཟོ་ཡ། སྤྱིར་ཡ་ཆ་དེ་ནང་ཁ་སྤྱིར་ཁོག་པ་ནང་ལྟོ་ས་རེད། ནང་ཁ་ལས་ན་ཅི་ག་ཡིན་དེ་ཁོག་པ་ནང་ལྟོ་ས་རེད། འདི་ལྟ་ཁོག་པ་ནང་ལྟོ་ས་རེད་མི་ལྟ་དེ་ཁྱེད་ཚོར་གོ་ལོ་ན་དེ་རེད་ད་ལོ། ཡ་མི་ངའི་ནང་རྒྱུ་ཆུ་ཁྲོ་ཚ་ལེ་འདྲ་འདྲ་མི་འདྲ་གཞུང་ལུས་པོ་གཞུང་འདྲ་བཟོ་དུས། གཙང་ཡོང་ངེས། སྤང་འདས་ཀྱི་ཁོང་གི་སི་ཁ་ལ། ད་ས་ཆ་ཆེ་ས་ཕེ་སོན་མ་སོང་ནང་ཁ་ཡིན་ན་ངས་འགྲོ་ནང་མ། མེ་ཁྱོ་ཤོ་ལོ། ཡ་ད་ན་བ་ཡ། དཔལ་ལྡན་ཁྱོད་ནང་གི་ག་ར་དཔལ་ལྡན་ཡང་མོང་གི། ཨོ་དེ་ཕྱི་རོལ་ཕན་ཚུན་དེ་གཉིས་ཕར་ཚུར་པི་མེད་བཟོ་གི་རེད། ད་དེ་དགེ་ལས་ཡང་འཇོག་ཅིག་ཁྲག་ཏུ་དེ་ནི་ཡང་སྙིང་དགའ་དུས་ལས་སྒོ་རྩ་ཕུ་ནང་ཕེ་འགྲོ་གི་ས་ཨང་གི། ཨོ། ད་ཇེ་མཐོང་འདི་ཚོས་ལྕགས་དེ། ཁ་པོ། ད་རུང་དཔལ་ལྡན་ཡང་དཔལ་ལྡན་སི་ད་ཕེ་ཅི་ད་རུང་ཕེ་རྒྱུད་ཅི། ཨོ་ཡ་ཨོ་ཡ། དཔལ་ལྡན་གདོང་སྣ་དེ་ན་ཚོས་རྗེས་ཚུ་དོད་ཨོ་དེ་ན་ཚོས་རྗེས་ཚུ་དོད་དཔལ་ལྡན། ད་རེད་ད་ད། ད་ཡིན་ས་གི་ད་ཁྱེད་རུ་ཌིས་ཀོ་ཅི་ཁྲག་དྲན་ཁྱེད་རུ་ཤེས་ཨ། ཨོ་ཡ་ཨོ་ཡ། ཌིས་ཀོ་ཇེ་ཚོ་འཇུ་པ་མ་ཁྲག་ན་ཡོང་ས་གི་ལྡིང་འདྲ་བོ་འདྲ་ཆེ་ལ་ལ། ཨོ་ཡ་ཡ། ཁྱེད་འདྲ་ཡང་འདྲ་བཟོ་ཁུ་མ་ལ། ཨུ་མ་ལ་ཡ་དེ་འདྲ་གྲོགས་མོ་གང་འཇོན་མང་གི། བ་ཆིག་བ་ཆིག་ཏིག་ག་བ་ཆིག་ཏིག་ད་ག་ཏིག་ད་བ་ཆིག་ཏིག་ཏིག་ད་ཏིག་ཏིག་ད་བ་ཆིག་ཏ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 ིག་ད། དེ་གང་ཅི་སོགས་འདྲ་ཁྲག་གི་ཚེ་ན་ད་ནི་ཁུ་རུ། སྔས་མགོ་དུ་ཕུ་ཡེ་ཚང་མ་ག་ལེ་ད་དོ་དགོང་མྱི་ཐང་ཆེ་ག་ལེ་ད་འདྲི་ཨེ་གོ་ཟེར་བོད་ཉི་མ་ལོ་ཚོ། ཨི་པ་ཕ་སོང་སྐྱེ་འགི་འདི། 你怎么不露脸呀？ 什么不露脸？不是，我这边头有点痛了，今天晚上。 真的。 真的头有点痛了。 哎呀，那我在另那个直播这个挂了。 另外那个直播嘛，哎呀。ཨ་རོ། ཨ་རོ། 今晚两万粉丝了。ད་དོ་དགོང་ངས་ཁྱོད་1000ལ་ཡོད་གོ། ད་ངས་ཁྱོད་粉丝2000ལ་ཡོད། ཨོ་ཡ་ཡག་བྱུང་། ཡག་ཤུ་དགའ་དགའ་ཡག་བྱུང་། ཨོ་ཡ་མ་ལོ་ཆེ་རིང་འགྲོ་རྒྱུ་བོད་ཉི་མ་ལོ་ཚོ། སང་ཉིན་དེ་ཚེ་ཡི་མ་གོ་ཟེ་གན་ལ་རེད་ལེ། ཁྱོད་ཚོ་དེ་ཡེ་ཟེ་དེ་ཚེ་མ་རེད་ཟེ་མི་ལེ་མི་ཙེ་དེ་གི་ཟེ་ཁྱོད་ཚོ་དེ་འདྲ་གན་གི་ཟེ་གི། ག་འདྲ་བ་ལ། ད་ལྟ་ཁྱོད་ཚོ་གི་ལེ། ཐེ་ཝང་ཧྲ་མེ་ཚོ་ལོ། ཨོ་ཁྱུང་ཚ་སི་ལེ་འདི། 比较往下来一点那种 ཁྱོད་ཚོ 好看一点。 འོ་ཡ་འོ་ཡ། 那个有点尴尬了，这个。 འོ་ཡ་འོ་ཡ། 所以就今天晚上我没露脸。 འོ་ཡ་འོ་ཡ་འོ་ཡ། དགོངས་དག་དགོངས་དག་འོ་ཡ། 我前面的惩罚做的都是文明直播嘛，健康直播嘛，对不对？ རེད་རེད་རེད། ང་རྩེད་ཀྱི་ཚང་མ་དགའ་ལས་རྩེད་མོ་ཁང་ཚང་དུ་དེ་འདྲ་རེད། ད་ང་རང་ཡིན་ན་སྐད་ཆ་བདེན་པ་ཡིན། རེད་རེད་རེད་རེད། ཁྱོད་རང་གི་བྲོ་ཁྲ་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་ངའི་བྲོ་དེ་ལ་དེ་རག་གི་ཐོན་པ་བྲོ་དེ་ཡིན་ན་ངའི་ཕ་དེ་ཚེ་ཟིག་གི་ངའི་དེ་ལ་རྒྱབ་སྐྱོར་ཡོད། རེད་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 རེད། ཡིན་ན་ཡང་གོ་ཟིག་གོན་སྟངས་ཀྱི་ཐད་ནས་ཡིན་ན་གི་དུས་རག་གི་གོ་ཟིག་འཐེན་པ་དེ་ལ་ང་གི་རྒྱབ་སྐྱོར་དང་མོས་མཐུན་ཡོད་ཟེར་གི་རེད་ལེ། ཡ་རེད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 ། ད་དུས་རག་གི་ཐང་སོན་ཟིག་གི་ཁ་ལ་ཚེ་གི་དགེ་སོན་ནས་གོན་སོང་ནའང་། ང་ཚོ་བོད་ཟེར་གྱི་དེ་ལ་ངོ་ཚ་དགོས་རེད་ཨ། རེད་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 རེད། ད་རེས་ནི་རང་གི་སེམས་ཁ་ཟིག་ང་གི་དེ་བྲོ་རྡོག་འདྲ་ཡིན་དུས་དེ་ཡ་བོད་ལ་ཤོག་སི་ལེ་མི་ཟིག་དེ་རྫིས་སི་ཁྱི་རེད་ད། འོ་ཡ་འོ་ཡ་ད་ བོད་མི་རིགས་རྫོགས་ཀྱི་དེ་ལ་ངོ་ཚ་དགོས་ལེ་རེད། སྤུན་མི་སྲིང་གཉིས་སྲིང་ཚོང་རུང་ར་ཡོད་ནའང་རེད་དོ་སྣེ་ཅི་ཅི་རེད་མི་འདུག་གི་གོ་ཟིག་ཅུང་ཅུང་གན་འདུག་གི། འོ་ཡ་འོ་ཡ། དེ་ད་གང་ལྟར་ཕ་ད་དེ་དེ་ཨའི་ཕུ་འདེ་དེ་འདྲ་ཐུང་ཐུང་ཅིག་གི་མི་ཕུ་འདེ་རིང་ཚ་ཅིག་ཡོད་ན་གི་ཡག་ས་གི་སོང་གི་ཟིག་ཅིག་རེད་འདུག་གི། ངས་ཁྱོད་རང་བསམ་པ་ག་ལ་སྐད་ཆ་ཡིན་ཨ། རེད་རེད་རེད། རེད་རེད་རེད། ཡིན་མ་དེ་ཡི་གི་མི་མ་རིང་ཚ་སྤུན་ཧོ་ཁ་ཚང་རྩེ་མ་རྩེ་ཚ་ཉོ་ན་ཡག་ས་གི། འོ་ཡ་འོ་ཡ། དེ་ནི་ན་ན་དེ་ཁ་ཚོན་ཤ་ན་ན་དེ་རིང་པོ་ད་ལེ། ལ་སྤྱོད་གོ་ཤེས་མ་དེ་རྫུན་ཨར་རྫུན་ནི་མ་ཚད་ད་ཅི་འདྲ་ཤེས། འོ་ཡ་འོ་ཡ། དེ་རུ་གན་འདོད་ཀྱི་དེ་ན་ན་ཡང་ནང་ལ་ནང་ཁ་ལ་པ་འགྲོ་ཞིག་བཟོ་དེ་སྐོར་ལོན། འོ་ཡ་འོ་ཡ། འོ་ཡ་འོ་ཡ། འདི་རེད་གི་མ་ལོ་ཚེ་རིང་འགྲོ་དགོས་ཀྱི་མ་འཇོན་ཐང་གི་བོད་ཉི་མ་ལོ་ཚོ་བྲོ་ཡག་པོ་ཁྲ་དུ་དངོས་པོ་ཁྲ་དུ། འོ་ཡ་འོ་ཡ་ཡ། ཡ་ཡ་ཡ་ཡ། འོ་ཡ་དེ་ནས་ད་ང་ཕ་ཆབ་མདོ་ལ་ཕ་འགྲོ་ས་དེ་ངེད་གཉིས་ནང་མཇལ་རྫི་ལོ་དེ། ད་ང་གཉིས་ཕི་ཀེ་ཡོད་དེ། ད་དེ་སུ་གཉིས་མཇལ་དུ་ནང་མཇལ་ད་ཆུག་འཛུལ་དུ་ང་དེ་ནས་ང་ཕངས་སོང་ན་ང་གཙང་དེ་ནས་ཁྱོད་ཞིག་ནང་མ་ནོར་ངེད་གཉིས་སྤྲོ་གི་གདོང་གི་མ་ཞིག་ཆུག་རེད། རེད་ལ་ཡ། ཆུག་རེད། ཡ་ཡ། འདི་ཁྱོད་འོང་ཅི་ཤེས་ན། 路费དེ་ང་གི་སྤོ་གི་རེད་དེ་ཁྱོད་གི་སྤོ་གི་རེད། ང་རུ་གི་དེ་ང་ཕངས་སི་རེད་ལེ། 路费ང་གི་ཡི་གི་རེད་ལེ། ང་ཕངས་རེད་ལེ། ཡ་མི་ང་གི་ཡི་མ་རེད། ཡ་མི་ཉིན་ཁ་路费ཁྱོད་གི་སྤོ་འགྲོ་ལེ་རེད། ང་གི་སྤོ་འགྲོ་རེད། ང་ཕངས་སི་རེད། ཨ་ན་རྩེ་ཚ་དུས་སྤོ་འགྲོ་སྤོ་འགྲོ་དེ་ང་ཚོ་ནང་མ་གི་སྤོ་འགྲོ་རེད། ད་དེ་ང་ཕངས་འགྲོ་རེད་ལེ། ཆུང་ལ་སྤོ་འགྲོ་སྤོ་འགྲོ་བྱེད་ཀྱི་ན་ལོ་མ་རེད། ང་གི་བྱེད་ཆོག་དེ། དགོས་མ་རེད་དགོས་མ་རེད། དེ་ང་སྔ་མ་བུ་མོ་མང་པོ་དེ་འདྲ་ཁྲིམས་པ་རྩེ་ཆེ་ཕི་ཀེ་རྗེས་ཚ་ལེ་རེད། ས་འོང་ན་ཁོ་ཚོ་路费དེ་ཁོ་ཚོ་འཕྲོ་བཙལ་ཡོད་ལ་རེད་དེ། ཨ་ན་བཙལ་ཚར་དུས་མི་ཉི་མ་གཉིས་ཁེ་རེ་རེད་དོ། དེ་ཁོ་རུ་ཟ་མ་ཟ་རྒྱུ་དང་མགྲོན་ཁང་དེ་ང་ཚོ་ལ་ཀ་གང་གི་གྲ་སྒྲིག་བཟོ་ཆོག་ལེ་རེད། འོ་ཡ་འོ་ཡ། དེ་འདྲ་བྱས་ན་ཁྱོད་ལ་དཀའ་མོ་ཡིན་ས་སི་དེ་ཁྱོད་ཁེ་འགྲོ་དུས་དེ་རུང་ཁྱོད་ལ་སྤོ་འགྲོ་སྤོ་འགྲོ་བྱེད་ཀྱི་ན། ཅི་ཤེས་ལེ་མ་རེད། དེ་མི་གི་རྣམ་འགྱུར་ཅིག་རེད་ལེ། དེ་ནས་འོ་ན་ད་ཁྱོད་རང་གི་ང་ནང་མ་ནང་ལ་བྲོ་དེ་འདྲ་འདོན་དགོས་ལེ་རེད་གོ། ད་དེ་སྣང་དག་མི་དགོས། དེ་ནས་དེ་འདྲའི་གདོང་ན་ད་ང་གུ་སེ་སྐྱིད་དུ་གན་ཙང་ཡིན་གོ། ཁྱོད་ཚོ་གོ་ལེ་མེད་འོང་མི་ཟིག་ངོ་ཚང་རེད་ལེ། ནི་མ་རེད། བྲོ་གཉིས་རེ་འདོན་དུ་ཆོག་འོ་ཡ་བྲོ་གཉིས་རེ་གདོང་དེ་ནས་གུ་སེ་ཅི་འདྲ་འདྲ་གན་ཡོང་གི་བསམ་གོ། ད་གུ་སེ་ཁྱོད་ད་ལྟ་དེ་འདྲ་གན་དུ་གི་ལེ། ཁྱོད་ཕི་ད་ཡི་རིང་པོ་མ་ཞིག་གན་ཡོང་གི་ལེ་རེད། འོ་ཡ་འོ་ཡ། ད་ཡི་རིང་པོ་མ་ཆི་མི་ན་ལ་རྐང་པ་རྐང་སྐེ་རྩེ་མི་རྩེ་རེད་རེད་འདོད་མི་ཆི། འོ་ཡ་འོ་ཡ་འོ་ཡ། འོ་ཐེ་ཀར་རྩེ་ཚ་དེ་ཤེས་མི་ནག་པོ་ཆི་ད་ཡི་ཆི་གན་རྩེ། འོ་ཐེ་ཀར་རྩེ་ཚ་དེ་ཤེས་མི་དེ་དུ་ད་ཡི་དེ་ཉིད་དུ་ན་ཕ་ཕ་དེ་ནི། འོ་ད་ཨན་དེ་རེད་སང་སི་ལི་དུས་ཨ་ང་ལ་ན་ད་ཡི་ཅི་ཡོད་ད་རིང་པོ་མ་ཅི་ཅི་རེད་ཅི། ཨའི་དོ་དགོང་གཉིད་ཀྱི་རེད་དོ། ཨ་ཚ་ཚ་ཚ། ཨའི་ད་སྐད་གྲགས་གི་ག་ཡག་ཅིག་གོན་དོ། ད་འདི་གོན་འགྲོ་དུས་ཁྱིམ་ཚང་དུ་འོང་གི་མེད་ན་འདི་མ་ཙང་འདི་གོན་ཙང་ད་ང་། ཨ་རེ་འདྲི་གོན་ཙང་གོ་འདྲི། ད་རེ་དུ་ན་ཕ་སང་དུ། ཨ་འདྲི་ཞིག་ཕི་ཏོ། ང་ཚོ་ཕི་ཏོ། ང་ཚོ་རེད་ཀྱི་མི་དགོས་འདྲི་ཞིག་ཕར་འགྲོ་གི་ཕར་འཇོག་དུ། ཨོ་འགྲོ་གི་ཕར་རྒྱལ་དེ་འདྲི་ཞིག་འོང་གི་ལེ་རེད། འོ་ཡ་འོ་ཡ་འདྲི་ཡིན་ཙང་། ཨོ་ད་འུ་ཐེ་ཁར་རྩེ་ཚ་ལེ་མ་ཡིན། ད་དེ་ཕ་ཕོ་ཤི་མི་ནག་པོ་ཅིག་རྒྱལ་གི་སང་གི། འོ་ཡ་འོ་ཡ། ད་ཤི་མི་ནག་པོ་ད་ང་ཚོ་ཧྲིན་ཅང་ཡོད་རེད་ན་མ་ཧྲིན་ཅང་། ཧྲིན་ཅང་མཐོན་པོ་དེ་ཡག་ཅོག་དེ་ནི་དེ་སྒང་ལ་འཇའ་ཁྲ་གི་ལ་རེད། འོ་ཡ་འོ་ཡ་ད་ནང་ད་མི་དགོས་དེ་ནས་ང་མི་ཤི་ན་ན་ཙི། དེ་ནས་ང་ཕངས་སོང་ན་ང་མི་ཤི་ན་ན་གི་ཉོ་ཡི་དེ་ནས་ང་འདྲེ་གདོང་གི་སི་ད་ལས་འདྲེ་ཁ་ཕུལ་ཡོད་ནི་ཨ་ཕ་ཕུལ་ཡོད། ཨའི་ད་སྐད་སྒྲོར་དེ་བོད་ཉི་མ་ལོ་ཚོ་ད་ཆོས་ཁོ་ན་ཡང་ཉིད་ག་རེ་ལྟོས་དགོས་དྲན་འདུག་སི། འོ་ཡ་འོ་ཡ་ད་ངས་ཤེས་ཐི་ཤེས་ཐི་དེ་ནས། དེ་ཚ་པོ་རེད་ཚ་པོ་རེད་ད་ང་ཁྱོད་ཙི་དེ་ཕངས་སི་ག་འདྲ་ཤེས་ན་དེ་ནས། དེ་ནས་ང་ཕངས་དེ་ནས་ཅི་ལས་གི། དེ་ནས་ཁྱོད་ཀྱི་ང་ལ་དེ་ནས་བཀའ་འགྲོ་ཞུ་རྫོགས་ནི་གཙོ་ཕི་གི་ཁྲུ་རོ་དུ་རེད་དོ། གཙོ་ཕི་དེ་ངའི་ཕ་ཀོ་ང་ལ་ཚུར་བཀོད་བ་རེད། དེ་འདྲའི་ཆོག་ས་ཨང་གི། ས་གཙོ་ཕི་གཙོ་ཕི་སྤྱི་བཏང་ངའི་ནོར་དུ་གྱི་ཁྲུ་མ་ཉོས། ང་ལ་ཁྱོད་ལ་ང་ལ་མཚོན་ན་ད་ལྟའི་ཁྲིམས་ཁང་ཆེན་པོ་ཡིན། ངའི་ནོར་མོ་དུ་གྱི་གཙོ་ཕི་ཁྲུ་མ་ཉོས། སྐད་ཆ་དྲང་པོ་ཡིན། རེད་རེད་རེད། ཁྱོད་བཤད་ལོ་དེ་ཆེ་ཆེ། ཁྱོད་ཀྱི་གཟུགས་པོ་གི་ཉམས་རྒྱུ་དེ་ཆེ་ཆེ། ང་ལུས་ཀྱི་བ་སྤུ་ཐང་གི་སྣང་ལ་ཟིང་ཆེ། མ་འཁྲུག་རུང་འཁྲུག་རེད་ཁོ་ས་ང་ཕངས་ན། ངུ་མ། བོད་ཉི་མ་ལོ་ཚོང་། འོ་ཡ་འོ་ཡ་དེ་ང་ལ་སྤྲོ་ཕི་ཅིག་འཁྲུག་ཡོང་ཡི་ང་ཞིག་གཙོ་ཕི་ནི་ནི། ཀི་སྐྱེ་ཡི་དེ་འདྲའི་ཆོག་ས་ཨང་གི། ང་གཙོ་ཕི་འཁྲུག་ངའི་གཙོ་ཕི་ནི་ཀི་ཁྱོད་ལ་ཨའི་དེ་བཟོ་ཁྱོད་གང་འགྲོ་བཟོ་རུ་བཟོ་གི་ལེ་མ་ཡིན། དེ་འདྲ་བྱས་ན་ཁྱོད་ང་ཞིག་ནོར་ཕུ་པ་ཡིན་ན་ཁྱོད་ཞིག་དེ་ནོ་བདེ་མོ་མང་གི་ན་ང་ཞིག་ནས་ནོ་ཕུ་གི་ཡ། གྲོགས་དེ་གྲོགས་དེ་ད་ལྟའི་ང་གཉིས་གྲོས་བཟོ། རེད་དེ་ཁྱོད་ས་ཨང་གི། ཁྱོད་ས་ཨང་གི། རེད་དེ་ང་ན་ཟིན་ན་ཁྱོད་ཞྭ་མ་གཉིས་སྤྲོ་རྡུང་ཞིག་ཟིན་ན་རྡུང་ཡ། ང་ཕངས་ན་ཞྭ་མ་གསུམ་རྡུང་ཞིག་ཟིན་ན་རྡུང་ཡ་ངས། ད་མི་འཛོམས་ད་ཨ་མཐའ་ཚོད་ལ་ཚོད་རེད། གཏམ་བཤད་ཚོད་བྱས་ན་རྣ་ལ་སྙན་ཟེར་ལེ་རེད། རེད་རེད་རེད། དེ་ཟ་ཚོད་བྱས་ན་འབྱུང་བ་ལྡན་ཟེར། འབྱུང་གི་ལྡན་ཚོད་དེ་ཟ་མ་ཟ་ཚོད་ཙམ་བྱས་ན་ཕོ་ཤ་གི་དྲོད་ངང་དུ་ལྡན་བྱེད་ལེ་རེད། ཡག་བྱེད་ལེ་རེད། ཟ་མ་ཟ་ཆེ་ཟེར་ན་ཕོ་ཤ་གི་ནུས་མ་ཟེར་བ་རེད་ལེ། རེད་རེད་རེད། དེ་ངས་གི་ཁྱོད་ཀྱི་ཏོ་གོང་དུ་བཤད་ག་ཟེར་ད་གྲི་པོ་ཙ་པ་རིང་གི་བུ་མོ་ལ། དེ་རེད་ངས་ཅི་བྱེད་དེ་ཟེར་ངི་མ་རེད། ཉི་མ་སང་བཞི་འདོད་གི་ཟེར་ན་རྣ་ལམ་ནང་འགྲོ་གི་མ་རེད་རེད་ལེ་ཡ། ཉིན་མཚན་དེ་གི་ཁྱོད་ད་ཁྱོད་ཉི་མ་ཉིན་སྡོད་ཁོ། ཨོ་ཡ་ཨོ་ཡ་ད་ཁྱོད་ང་ལ་ཡག་པོ་དྲང་མོ་ཞིག་ད་ང་ལ་ཧྥུན་སི་དུ་ཕེ་ངི་མ། 2000་ས་ལ་ཡོད་ཤི་ད་ད་2000་ས་ངོ་མ་དེ་འདྲ་དཀའ་མོ་རེད་གོ། 2000་ས་ལ་ཤི་ད་ད་མང་པོ་དྲང་མོ་ལ་ཤི་ཡ་ཤི་ཡ། ཉི་མ་ཡི་ཁྱོད་ཀྱི་ད་ཁྱོད་རུ་དྲ་རྩེ་ནི་ལོ་ཡོད་སང་ཡིན་ང་ཅི་རེད་ཟེར་ནི། ད་དེ་ནས་ང་གྲི་པོ་འདྲ་ད་ལོ་དེ་འདྲ་ས་འོང་འདྲ་རེད། དེ་ནས་ང་གྲི་པོ་ཡག་པོ་འོང་སི་མང་གི་གྲི་པོ་ཡོད་དེ། དེ་ནས་ང་ལོ་གཅིག་ས་གྲི་པོ་བྱས་ཟི་མེད། ད་ད་ཚོང་ཕུ་གྲི་པོ་ཡིན་མོ་ཚོ་ཙང་ཟེར། ལོ་གཅིག་ས་གྲི་པོ་བྱས་ཟི་མེད། གྲི་པོ་ཡོད་དུས་རིན་ཆེན་འདྲ་མང་གི་ད་ཚོ། ལོ་གཅིག་ས་གྲི་པོ་མི་བྱེད། དེ་ནས་འོང་ཚོ་ཙང་འདུག་དེ་ནས་ཁྱོད་ངོ་ཤེས་དེ་འདྲས་ད་ཡག་པོ་དྲང་མོ་རེད། དེ་ལས་ཁྱོད་ང་རོགས་པ་དྲང་མོ་ཤེས་ཤོག་ད་ན་ཡག་ཤི་མི་སྲིད་དེ་སེམས་ནང་ལ་སང་ཤེས་གི་རེད་ལ་ཡ། དེ་རེད་དེ་རེད། ད་ཁྱོད་སེམས་ནང་ལ་ཡོད་དུས་སེམས་ནང་ལ་ཡོད་དུས། འོ་ཡ་འོ་ཡ། སེམས་ནང་ལ་ཡོད་ཚར་དུས་དྲིན་ལན་རྫོགས་རྒྱུ་དེ་སེམས་ནང་ལ་ཡོད་སྡོད་ཀྱི་ཚེ་ན། དེ་ནས་དུས་ཚོད་ཅིག་གི་གི་དེ་ན་ལ་ངས་ཁྱོད་དེ་འདྲའི་ཤེས་ཟིན་ལེ་ཟེར་མི་གང་འདྲ་རྫོགས་ཚར་ཁྱོད་རུ། འོ་ཤེས་བྱུང་། ད་ཁྱོད་ལ་ཕ་ཞག་གི་ཅི་སྒྲུབ་དགོས་ཟེར་མི་གང་འདྲ་སྐད་ཆ་ཚུར་བཤད་ན་དེ་ནི་ང་དགོས་ཀྱི་མི་སེམས་རེད་ལེ། རེད་རེད་རེད། འོ་རྣ་བ་ནང་སྙན་པོ་ཡོད་ས་ཡོད་འགྲོ། རེད་རེད་རེད། མ་འོངས་པ་ཁྱོད་ཝང་ཧུང་ཆེན་པོ་རེད་འགྲོ་ག་ཅི་མི་ཤེས། ཆུང་ཆུང་རེད་འགྲོ་ན་ཅི་མི་ཤེས་ཏེ། ང་ལ་ཚུར་ཅིག་ཞག་གི་མི་འདྲ་འདྲ་རེ་བྱེད་དང་དེ་ཁར་ཅིག་ངོ་ཤེས་མི་ཤེས་ཅིག་བརྗོད་ན་སེམས་ཕངས་སང་གི་བརྩིས་ན་རྗེས་ཚ་ཁོང་གི་རེད་ལ་ཡ། རེད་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 རེད། དེ་འདྲའི་རེད་རེད། དེ་ད་ཁྱོད་ར་ཡིན་ན་སྤྱི་གཏོང་ཞག་གི་ཚོད་འདྲི་སང་གི་སེམས་མི་འདྲ་ཅིག་གི་ད་ལྟ་ར་ཡིན་ན། ད་ཨ་སག་ཅ་སག་ར་སྐྱིད་སྡོད་ལ་མེད་ན་ངའི་གོ་ཧྥན་སི་ཀྲོང་མོ་ལ་ཅག་ཏུ་ཁོང་ཏོ་ཆེ་ང་ཧྲི་ལི་ཚང་མ་ངའི་ཁ་ཚོ་དེ་རིང་ཁྱོད་ལ་ཤོད་མེད། འོ་ཡ་འོ་ཡ། ང་ཧྲི་ལི་ཚང་མ་ངའི་ཁ་ཚོ་དེ་རིང་ཁྱོད་ལ་ཤོད་ཤོད་དགོས་ཞེས་ངའི་ཁྱོད་ཧྥན་སི་20000་ལ་ཚར་རེད། 20000་ཁ་ 20000 24000་བཟོ་ཚར་རེད། འོ་ཡ། ནང་མོ་འགའ་རེ་ངས་དེ་འདྲ་བཟོ་ང་ནང་མོ་མང་པོ་མགོ་གཡོག་ཚར་རེད། འོ་ཡ་འོ་ཡ། ད་ང་ཧ་གོ་ཚར་ནི་མ་བྱུང་པ་རེད་ཚར་ར། རེད་རེད་རེད་རེད། ནང་མོ་མགོ་གཡོག་དུ་དྲན་ངས་ཚུལ་ལ་གནང་རྒྱུ་ཞག་གི་འབྲི་ལུས་ཅི་འདྲའི་བཟོས་ཤིག་ལྟ་ཤེས་ལྟ་ཤེས་བྱས་ཕེ་ལ་ཧྥན་སི་ལ་ལར། རེད་རེད་རེད། ད་ཧ་གོ་ཐེ་བ། ཧ་གོ་ཐེ་ཧ་གོ་ཐེ། འོ་ཡོ། དེ་ནས་ང་གཉིས་ཕི་ཁེ་རྒྱལ་གྱི་གི་དུས་ཚོད་དེ། སང་ཉིན་དགོང་མོ་ང་ལྷོ་རོང་འགྲོ་གི་དེ། གནངས་ཉིན་དགོང་མོ་དང་གཞེས་ཉིན་དགོང་མོ་དཔལ་འབར་ལ་འགྲོ་གི་དེ། ད་དཔལ་འབར་ལ་ཡོད་དེ་རྒྱལ་དགོས་ན་ཆོག་དེ། ད་ང་གཉིས་གནངས་ཉིན་དགོང་མོ་རྒྱལ་དང་། རེད་རེད་རེད། གནངས་ཉིན་དགོང་མོ་རྒྱལ་རེད། སང་ཉིན་གཟའ་ཕུར་བུ་རེད། ལྷག་པ་ཕུར་བུ། པ་སངས་སྤེན་པ། གནངས་ཉིན་གཟའ་སྤེན་པ། སྤེན་ག་མ་རེད་འདུག་ལྷག་པ་ཕུར་བུ། སང་ཉིན། ཅི་འདྲ་རེད་འདུག་སང་ཉིན་གཟའ་ཕུར་བུ། པ་སངས། སྤེན་པ། ཉི་མ། ཟླ་བ། ད་ང་གཉིས་འགྲིག་ཡིན། གཟའ་ཟླ་བ་ཉི་པོ་དེ་ན་རྗེས་ཤིང་ཆི་ཡིད་ལ། རེད་རེད་རེད། ཤིང་ཆི་རེད། རེད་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 རེད། ཤིང་ཆི་ཡིད་ལ་མ་རེད་པ། དགོས་ཁུ་ཉི་མ་སང་ཁ་ཆིང་གི་ལེ། ད་ད་ད། དེ་ནས་ང་གཉིས་རྗེས་ཆོག་ཐོང་དེ་ན། དེ་གི་ཕོ་ལོ་ཤིང་ཆི་དབུ་དེ་ན་ལ་ཆ་མདོར་རྩེ་ལི་བྱེད་འོང་གི། དེ་ནས་ཤིང་ཆི་ཡི་ཁ་ལ་རྒྱལ་རྫོགས་ལས་ངེད་གཉིས། དེ་རིང་ཤིང་ཆི་ཡི་ཞུ་དུ་དུ་ཤིང་ཆི་ག་སི་ཞག་མ་ག་སི་ཡོད་སོ། ཤིང་ཆི་ལྔ་དྲུག་བདུན། ཞག་མ་བཞི་ཡོད་སོ་ལ། གཟའ་ཕུར་བུ། པ་སངས། སྤེན་པ། ཉི་མ། ཟླ་བ། ཞག་མ་ལྔ། འོ་ཡ་འོ་ཡ་འོ་ཡ། གཟའ་འཁོར་བརྩི་ཤེས་ཀྱི་རེད་གོ། འོ་ཡ་འོ་ཡ། གཟའ་འཁོར་དུ་ཡོད་རེད། གཟའ་འཁོར་བདུན། ག་འདི་བདུན་རེད། ཉི་མ་ཟླ་བ་པད་མ། མ་རེད་མ་རེད། རྫོགས་ནོ་ཤེས་ཚེ། ཉི་མ་ཟླ་བ་ཕུར་བུ་པ་སངས་སྤེན་པ་རེད། ད་དེ་ཚོ་ད་ཕི་ཤུ་དགའ་ས་འདྲ་ཡིན། ཡ་ཡ། ད་རྒན་ཤོས་འདི་ཡིན་གི་གང་བོ། ཉི་མ་ཟླ་བ་པད་མ་དོན་གྲུབ་ཕུན་ཚོགས་འདི་ད། ད་གྲུབ་པ་བྱས་འདུག་མི་གང་བོ་རྒན་ཤོས་འདི་ཡིན་གི། ཨོ་ཡ། ད་ནི་ཨ་ཤི་དོ་དགོང་དེ་འདྲ་ཡིན་ཨེ་གོ། འོ་ཡ་འོ་ཡ། ང་འོང་ལ་ལེན་མི་འགྲོ་གི་རེད། འོ་ཡ་འོ་ཡ། འོ་ཡ་རྒན་འོ་ཡ། ཚེ་རིང་། ཡ་ཚེ་རིང་འོ་ཡ་ཚེ་རིང་།